ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞེས་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་མེད་ལྷན་རྒྱས་ཚང་མ་ད་ནི་ཁོ་ར་ནི་གང་མིང་ཐོག་ནས་ཧ་གོ་ཡོད་གི་ར། ཊའི་ཊལ་འདི་ག་ལ་ལྟ་ནི། ཨ་ནི་ད་རིང་བརྙན་ཐུང་འདི་ང་ཚོ་གི་ངེད་ཀྱི་ད་ག་རེ་ཟེར་བ་བསམ་ད་བརྙན་ཐུང་མཐའ་མ་བརྗོད་ར། ཁ་སང་ངེད་ཀྱི་བརྙན་ཐུང་ང་ཚོ་ཡར་མར་མེ་འཁོར་ལ་འགྲོ་ཡས་ག་ཅིག་ཨ་ནི་ཊི་ཀེ་ཊི་གི་རྙོག་དྲ་བྱུང་བྱུང་ཞིག་བླུགས་འདུག་ཨ། འདི་ཆེད་དུ་ཆེད་མངགས་བཟོས་ཡིན་ད་རིང་། གང་ཟེར་ན་ཁ་སང་འདི་བརྙན་ཐུང་འདི་ངེད་ཀྱིས་འདུག་སེ་ལྟ་ཡིན། བརྙན་ཐུང་གསལ་པོ་རང་ཆགས་མི་འདུག་ཁ་སང་བརྙན་ཐུང་ཐུང་ཐུང་ཞིག་མ་ཞིག་རྒྱག་ཡ་རག་མེད་དུས་བསམ་པོ་ལ་ཨ་ནི་འདི་ནང་ལ་ཊི་ཀེ་ཊི་དོན་དག་གཅིག་པུ་ཞིག་མ་ཞིག་མེད་ཡ་འདྲ་ཆགས་འདུག་ཊི་ཀེ་ཊི་དོན་དག་གཅིག་པུ་ཞིག་ང་ཚོ་རྩད་རྒྱག་རྒྱུ་འདྲ་ཆགས་ཤག་འོ་འདི་ཉིན་མོ་འདི་ལ་ནི་ང་ཚོ་རྙོག་དྲ་མང་པོ་བྱུང་བ་འདི་ཚང་མ་འདི་ནང་བྱུང་མེད་ར། འདི་ག་འགྲེལ་བཤད་རྒྱག་ཡ་བྱུང་མེད་དུས་བསམ་པོ། ཨ་ནི། ལྷན་རྒྱས་མང་ཆེ་ད་བརྒྱ་ཆ་100་ནས་95་མང་ཆེ་ད་སྙིང་རྗེ་ཁོ་རང་ཚོ་ད་མཆན་ཕུལ་ནས་ཨ་དེ་འདྲ་ཡག་པོ་མ་རེད། ཨ་ནི་ཕ་གི་ལ་ལས་ཁུངས་ཆེ་ཡ་ལ་འགྲོ་ནས་ལབ་དགོས་རེད་འདུག་ད་ཨ་ནི་ཁ་ཤས་སྙིང་རྗེ་ཨིན་སི་ཊ་གྷ་རམ་ལ་ཆེད་མངགས་ཀྱི་མཆན་ཕུལ་ནས་འདུག་ཨ་ནི་སྒོར་མོ་50་ད་མང་དྲགས་ཡིན་གྱི་རེད། ཕལ་ཆེར་350་ཙམ་ཏག་ཏག་འགྲོ་ཡིན་གྱི་རེད། ཡིན་ན་ཁྱོད་རང་ཚོ་ཨ་ནི་ཀམ་པི་ལེན་བྱེད་ཡ་ལ་ལས་ཁུངས་ཆེ་ཡ་ལ་འདི་ཞུས་ད་ཨ་ནི་བྱེད་ཡ་རེད་འགྲོ་ནས་མང་པོ་ལབ་ཤག་བརྒྱ་ཆ་95། ད་ཡིན་ན་བརྒྱ་ཆ་4 5་ད་མི་བཞི་ལྔ་འདྲ་བོ་ཞིག་ད་མི་བཞི་ལྔ་འདྲ་བོ་ཞིག་གིས་ནི། དེ་ད་ང་ཚོའི་ནོར་འཁྲུལ་རང་རེད་ལབ་འདྲ་ཞིག་མཐོང་བཞག་ཁོང་ཚོས་ད་ཁོང་ཚོ་ཁ་བརྡ་ཡོད་མ་རེད། ཁ་ཚོ་ང་ཚོ་བརྙན་ཐུང་དེ་གསལ་པོ་ཞིག་མེད་དུས་ཙམ་བརྙན་ཐུང་ཐུང་ཐུང་མ་ཞིག་མེད་དུས་ཙམ་འདི་ནང་ལ་ཀར་དེ་དོན་དག་གཅིག་པུ་ཡིན་དུས་ཙམ་པོ་ཨ་ནི་ཁོང་ཚོ་ང་ཚོའི་ནོར་འཁྲུལ་རང་འདྲ་ཞིག་མཐོང་ཡ་ས་རེད། འོ་འདི་འདི་ག་ལ་ཡིན། འོ་འདི་ཉིན་མོ་འདི་བརྙན་ཐུང་འདི་ངེད་ཡིན་ད་ཁོང་ཚོ་གང་ཟེར་ན་མཇུག་མ་མ་འོངས་པ་གི་ད་འཁྱམ་འཁྱམ་ཡོང་མཁན་ཚོ་ཡོད་ར། འོ་འདི་ཚོ་ལ་ནི་གཟབ་གཟབ་བྱེད་ལབ་ནས་ཞུ་ཡས་ཆེད་དུ་འོ་འདི་ཞིག་བཏོན་ཡོད་ར། ཆེད་མངགས་ང་ཚོ་གི་ད་ཁོང་ཚོ་གི་འདི་འདྲ་ཆིག་སྟོང་གཉིས་གཞུང་ལ་དོན་དག་བཏོན་མེད་དུས་ཙམ་པོ་ཨ་ནི། དོན་དག་གསལ་པོ་ཆགས་ཡོད་ས་མ་རེད། ད་བྱས་ཙང་ད་རིང་ངས་ཆེད་མངགས་ཀྱི་གསལ་པོ་ཞིག་བཟོ་དགོས་བསམ་སོང་། འོ་འདི་ཉིན་མོ་འདིར་ག་རེ་བྱུང་ཡོད་མེད་དོ། ཁོང་ཚོས་ང་ཚོར་སྐད་ཆ་ག་འདྲས་བཤད་ཡོད་མེད། ཁོང་ཚོས་ང་ཚོ་འདིར་ག་འདྲས་བྱས་ཡོད་མེད། འདི་ཚང་མ་གསལ་པོ་ཤེས་དགོས་བསམ་སོང་། ཨ་ནི་ཧ་གོ་འགྲོ་ར་ཚང་མ་གི་ནོར་འཁྲུལ་སུ་ཡིན་མེད་ད་ཨ་ནི། འོ་འདི་གསལ་པོ་བཟོ་ཡས་ཆེད་དུ་ངས་ད་རིང་བརྙན་ཐུང་འདི་ཆེད་མངགས་བཟོས་ཡིན་ལབ་ནས་ཞུ་ཡས་ཡིན། བྱས་ཙང་ཁ་སང་མི་བཞི་ལྔ་ཞིག་འདུག་ཁོང་ཚོ་གིས་ནི། ང་ཚོ་གི་ནོར་འཁྲུལ་དཔེ་མི་སྲིད་ཤུགས་ཆེན་པོ་མཐོང་བྱས་ཁོ་རང་ཚོ་གི་མཆན་ནས་ང་ཚོ་ལ་ཟུར་ལ་ཕུལ་སོང་བྱས། ད་མི་མིང་ད་ཐོན་མ་དགོས་བྱས་ནི་མི་བཞི་ལྔ་ཞིག་འདུག་མི་དང་པོ་དེ་ག་རེ་ཕུལ་ལབ་ན་what the fuck ལབ་ཤག་ར། ཀོ་མེན་ལ་what the fuck ལབ་ཤག་ཨ་ནི་འདི་ཁྱོད་རང་རང་ནོར་འཁྲུལ་རེད་ལབ་ཤག་ང་ལ། འདི་ཁྱོད་རང་རང་ནོར་འཁྲུལ་རེད། ཁོང་ཚོ་ཁོ་རང་ཚོ་ལས་འགན་བྱེད་དགོས་རེད་ལབ་ཤག་ཁོང་ཚོ་ཁོ་རང་ཚོ་ལས་འགན་བྱེད་དགོས་རེད། ཨ་ནི་ཁྱོད་རང་གིས་མ་ས་ནས་སྒང་ལ་མིང་དེ་བརྗེ་པོ་རྒྱབ་ལབ་ཤག་ངས་འོ་ཚོ་བརྙན་ཐུང་ནི་སྒང་ལ་ད་ངས་འདི་བྲིས་ཡོད་ར། We never expect in France ལབ་བརྗོད་ར། འོ་འདི་ཕར་བརྗེ་པོ་རྒྱབ་ལབ་ཤག་ཁྱོད་རང་། བརྗེ་པོ་རྒྱབ་ལབ་ཤག་ཁྱོད་ཨེ་འདྲས་དེ་བྲིས་ན་ཡང་བདེན་པ་མ་རེད་འདུག་རེད་ཤག་ཁོ་འོ་འདི་འདྲ་ཞིག་བྲིས་ཤག་འདི་ག་ལ་ཨ་ནི་སྒོར་མོ་50་ཞིག་དོན་དག་ལ་ཁྱོད་དེ་འདྲས་སྐད་རྒྱག་ནི་འདྲ་བཤད་ཤག་ཁོས་དོ། སྒོར་མོ་50་ཞིག་དོན་དག་ལ་དེ་འདྲས་སྐད་རྒྱག་ནི་ཁྱོད་ཨ་སྒོར་མོ་50་ཞིག་དོན་དག་མི་ལ་རང་དབང་མི་འདུག་ཨེ་འདྲས་ལབ་ནི་ཁྱོད་དཔེ་རེད་ལ་ཧ་ཧ་ལ་གད་མོ་འདྲ་ཤོད་ནི་ཁོ་ང་ལ་དེ་འདྲས། ཨེ་འདྲས་ད་ཧྥ་ནི་འདྲ་ཞིག་བཟོས་ནས་ང་ལ་བསྐུར་ཤག་ཨ་ནི་ངས་ཁོ་ལན་སྡུག་ཅག་རང་རྒྱབ་མེད་ར། ཁོ་ཁོ་རང་བསམ་ཚུལ་བཤད་ར། ཨ་ནི་ངས་སོ་རི་ཤག་ཏི་མཱན་ལབ་གཅིག་པུ་ལབ་ཡ་ར། ཁོ་རང་ལན་གཞན་པ་ཁ་བོ་རྒྱབ་མེད། སོ་རི་ཤག་ཏི་མཱན་ལབ་ཡིན། ཁོ་ལམ་སང་ང་ལ་ཡང་ཁོ་རང་མཆན་ཕུལ་སོང་། ཁྱོད་དེ་ཧྥ་ནི་མཐོང་གི་འདུག་ལབ་ཤག་དེ་ཧྥ་ནི་མ་རེད་ད་ལབ་ཤག་ཁྱོད་རང་འདིའི་ལུང་པ་སླེབས་ནས་སྐྱབས་བཅོལ་ཕོགས་ག་ཚོད་ཟ་ཚར་ཡིན་པས། ཁྱོད་དེ་ཚོ་ཧ་གོ་འདུག་འདི་ཚང་མ་ཁོང་ཚོ་གི་གླ་ཆ་གི་ཁྲལ་ཁྱོད་རང་རག་གོ་ར་ད་ར་ཞུ་བཤད་ཤག་ཁོ་ང་ལ་ད། ཨ་ནི་བྱས་ཙང་ངས་ད་རིང་འདི་ནང་ལ་ཆེད་མངགས་ནི་འགྲེལ་བཤད་རྒྱག་གི་ར། ཨ་ནི་ཁྱོད་རང་ཚོ་ལྟ་དེ་ར། ང་ཚོའི་ནོར་འཁྲུལ་ཡོད་ན་ཨ་ནི་མཆན་ནང་ཟུར་ཕུལ་རོགས་བྱེད། ཡང་བསྐྱར་ཁྱོད་རང་ཚོ་ནོར་འཁྲུལ་དེ་འདྲ་རེད་ཤག་ལབ་ནས། ཨ་ནི་གལ་སྲིད་ང་ཚོའི་ནོར་འཁྲུལ་མེད་ན་འོ་ད་ཁྱོད་ཚོ་ནོར་འཁྲུལ་མ་རེད། དེ་ད་ཁོང་ཚོ་རང་ནོར་འཁྲུལ་རེད་ཤག་ལབ་ནས་ཁྱོད་རང་ཚོ་མཆན་ཡིན་གཅིག་མིན་གཅིག་ད་རིང་ཕུལ་གནང་ཨ་ལབ། ད་རིང་བརྙན་ཐུང་ནང་ར། དམིགས་བསལ་གྱི་གང་ཟེར་ན་ད་རིང་བརྙན་ཐུང་འདི་གསལ་པོ་བཟོས་དཔེ་གལ་ཆེན་པོ་ཆགས་ཤག་འདི་ངས་ནི་ངས་འདྲ་བྱུང་གི་རེད་བསམ་མ་སོང་། ཡིན་ན་མི་མང་པོ་ཅིག་གིས་དེ་ཟེར་དུས་ཙམ་མི་མང་པོ་ཅིག་ད་སྙིང་རྗེ་ད་དེ་འདྲ་བདེན་པ་མ་རེད་འདྲ་འདྲ་ལབ་ཤག་ཡིན་ན་མི་བཞི་ལྔ་ཞིག་འདུག་ད་མི་བཞི་ལྔ་གཅིག་པུ་ཞིག་མི་ཞིག་མང་པོ་ད་མི་འདུག་མི་བཞི་ལྔ་འདྲ་ཞིག་འདུག་གཅིག་འོ་ན་གཅིག་གིས་དེ་ག་ལབ་ཤག་ལབ་ན། ད་མིང་ཐོན་མ་བ་ཆོ་ར་ཁོ་རང་གིས་ལབ་ཤག་ཨ་ད་ཁྱོད་རང་ཕར་རྒྱ་གར་ལོག་རྒྱུགས་ལབ་ཤག་ད། རྒྱ་གར་ལོག་རྒྱུགས། ཁྱོད་རང་ཕར་རྒྱ་གར་ལོག་རྒྱུགས། ཨ་ནི་ཧྥ་རན་སི་དེ་འོ་ན་ཧྥ་རན་སི་གི་ཁྲིམས་ཁྱེར་དེ་ཚོ་བཤད་ཤག་ཁོ་ང་ལ་ད། You can go back India ལབ་ཤག Follow French rule ལབ་ཤག་ཁོ་ང་ལ་ད། ཨ་ནི་འོ་འདི་ལབ་དུས་ཙམ་པོ་ངས་ཁོ་རང་ལ་ད་སྙིང་རྗེ་ལན་རྒྱབ་མེད་རང་མེད་དོ། ཨ་འདི་ལབ་དུས་ཙམ་པོ་གང་ཟེར་ན་ང་འདི་ནི་ཡ་ང་རང་ནང་ནས་བསྡད་སླེབས་དུས་ཙམ་པོ་ང་རང་ཕ་མ་དང་སྤུན་ཀྱག་གི་བཀའ་དྲིན་གྱིས་ནི་འགྲོ་སོང་བཏང་བསྡད་སླེབས་རྒྱུ་ཡིན་པ་ཡ། ང་རང་ནི་ཁོ་གི་སྦ་གུ་ནི་ང་བཏང་རྒྱུ་མ་ར་ཡ། ང་རང་བསྡད་སླེབས་རྒྱུ་ར། ཨ་ནི་ཁོ་རང་གལ་སྲིད་ང་བསྡད་སླེབས་དུས་ངས་15000་མ་ཟིན་ཞིག་སྤྲད་ར། འདི་ཁོ་ང་སྤྲད་ན་ང་མར་ལོག་འགྲོ་གོ་ལབ་ཡིན་ཁོ་རང་ལ་ར། འོ་འདི་བཤད་ཡིན། ཨ་ནི་འདི་རོ་ཅིག་རེད། ད་ནི་ད་གཞན་པ་ཚང་མ་ལབ་མི་དགོས་བྱས་ངས་ད་རིང་འགྲེལ་བཤད་རྒྱག་ར། ད་ཁ་སང་ངས་བརྙན་ཐུང་ཞུ་བ་ནང་བཞིན་རེད། ཨ་ནི་ངེད་ཀྱི་བཟའ་ཟླ་སྤུན་ཀྱག་བུ་མོ་15་བྱས། བཟའ་ཟླ་སྤུན་ཀྱག་བུ་15་ཡོད་ར། སྤུན་ཀྱག་བུ་15་དེ་ཇ་པན་ནས་ཚུར་སླེབས་རེད། སྤུན་ཀྱག་བུ་མོ་15་དེ་སྦེལ་ཇམ་ནས་ཚུར་ཁོང་ཚོ་འཆམ་འཆམ་སླེབས་རེད། བདུན་ཕྲག་གཅིག་མ་ཟིན་ཙམ་ཅིག་འཆམ་འཆམ་སླེབས་རེད་དེ་ལ། ཨ་ནི་ཨེ་འདྲས་འདུག་བསམ་པོ་ང་ཚོ་ད་ཕྱི་ལོགས་ནས་མི་སླེབས་དུས་ང་ཚོ་ཊི་ཀེ་ཊི་ཨེ་འདྲས་ཞིག་གཏོང་ཡ་རེད་ད། ནེ་ཝི་གོ་ཀཱཌ་ཨེ་འདྲས་ཞིག་ཡོད་རེད། ད་ངས་འདི་ཁ་ཕྱེ་རྒྱུ་དེ་ད་ཁོ་རང་གཉིས་ཀ་ཞིག་ང་ལག་པ་ཡོད་ར། དེ་འདི་ཨེ་འདྲས་ཡོད་ད། འདི་ནང་ལོགས་དེ་ཨེ་འདྲས་ཡོད་རེད། ཕྱི་ལོགས་དེ་ཨེ་འདྲས་ཡོད་ར། ད་དེ་ལ་འདི་ཕྱི་ལོགས་དེ་ཤོག་གུ་དེ་ག་རེ་འདུག་ལབ་ན་དེ་ལ་པར་སྒར་ས་འདུག་ཨ་ནི་དེ་ལ་སི་ཊེམ་རྒྱག་ས་འདུག་ཨ། ད་སྤུན་ཀྱག་བུ་མོ་དེ་ག་ད་ཚང་མ་ཆ་ཚང་ཚང་ཡོད་རེད། ད་སྤུན་ཀྱག་བུ་དེ་བུ་ལ་ད་ཧ་གོ་ནམ་རྒྱུན་ལྷ་ཡང་ཚ་བོ་དེ་ཡོད་ནང་མེད་ཚ་བོ་རེད། ཁོ་འདི་ཁྱེར་མི་འདུག་ནི་འདི་གཅིག་པུ་ཁྱེར་རོང་ད་འདི་ཁྱེར་ནི་འདི་སྒང་ལ་པར་བརྒྱབ་རེད། ད་ང་ཚོ་འདི་སྒང་ལ་པར་བརྒྱབ། འདི་སྒང་ལ་སིག་ནེ་ཅར་བརྒྱབ། མཛུབ་ཐེལ་རྒྱབ་པུ་ར་རྒྱབ་ཡོད་རེད་ང་ཚོ་ད། ནི་ནང་ལོགས་འདི་ལ་རྒྱབ་ཡོད་རེད། འདི་ལ་རྒྱབ་མེད། འདི་ནང་བཞིན་ང་ཚོ་གི་ད། འདི་ནང་ལོགས་ལ་བདུན་ཕྲག་གཅིག་ཡིན་ན་སྒོར་མོ་22་རེད་བཞག་ང་ཚོ་འདི་ལྟོ་ཡོད་དེ་བདུན་ཕྲག་གཅིག་སྒོར་མོ་22་ལྟོ། འདི་ངའི་དངུལ་ཁང་གི་རི་སིབ་རེད། འདི་ཚང་མ་ཁྱེར་ཡོད་རེད། ང་ཚོ་འདི་འཆམ་འཆམ་ཡར་འགྲོ་ཡིན་པ། འཆམ་འཆམ་འགྲོ་ང་ཚོ་ཧྥ་རན་སི་ནང་ས་ཆ་ཅིག་ཡོད་རེད། ཡིན་འོ་ནི་པེ་རི་སི་མོན་པ་ན་རེད། ང་ཚོ་འདི་ལ་པ་རི་མོན་པ་ན་ལེགས་ད། འོ་འདི་སླེབས་དུས་ཙམ་ང་ཚོ་མེ་འཁོར་ནས་མར་བབས་པ་ལ་ཏག་ཏག་ཁོ་རང་ང་ཚོ་ཅེག་བྱེད་མཁན་ཡོད་ར། མི་ལྔ་དྲུག་ཞིག་བསྡད་ཤག་ཨ་ནི་སི་ཊེ་ཤན་ཕྱི་ལོགས་ཁོ་རང་མི་ལྔ་དྲུག་བསྡད་སོང་། ང་ཚོ་འགྲོ་ཙམ་པ་ནི་ཁོང་ཚོ་ཊི་ཀེ་ཊི་སྟོན་ལ་ཟེར། ང་ཚང་མ་འདི་སྟོན་ཡིན་པ། ང་ཚང་མ་སྟོན་ཙམ་པ་ངའི་སྤུན་ཀྱག་བུ་དེ་སྐྱེ་དམན་བཟའ་ཟླ་གི་སྤུན་ཀྱག་བུ་ཆུང་བ་དེ་འདི་སྟོན་དུས་ཙམ་པ་པར་དེ་ཕྱི་ལོགས་གར་དེ་ལ་ཁོས་སའིན་རྒྱག་ཡ་ར། ཁོང་ཚོ་ལམ་སང་ཕར་ཟུར་ལ་ཁྲིད་སོང་། མི་དྲུག་དེ་ཟུར་ལ་ཁྲིད་ར། ཨ་ནི་པར་དེ་བཀོག་སོང་། ཁོང་ཚོས་ལམ་སང་པར་དེ་བཀོག་པར་དེ་ཁོང་ཚོ་ཁོ་རང་ཚོ་སྦ་ཁུག་ནང་བདག་སོང་། ཨ་ནི་སྒོར་མོ་50་ཁྱེར་ཤོག་ཟེར། ཨ་ནི་ང་ཚོས་ཨ་ནི་ང་ལམ་སང་ལེན་པ་ཨ་ནི། ཨ་ནི་སྒོར་མོ་50་ག་ཅིག་སྤྲད་དགོས་རེད་ལབ་ཡིན་པ། ཨ་ནི་ཁོས་ག་ལབ་སོང་། ཁྱོད་རང་ཇུས་གཏོགས་མ་བྱེད་ཕར་རྒྱུགས་ཟེར། ང་ལ་ཁྱོད་རང་ཕར་རྒྱུགས། ཁོ་ཡང་སྐད་ཤིག་འདུག་ཟེར། ཨ་ནི་ཁྱོད་རང་རོབ་རྒྱག་རྒྱག་མི་དགོས་ཟེར། ཕར་རྒྱུགས་ཟེར། ཡ་བདེན་པ་ཡིན་ཟེར། ང་ཕར་འགྲོ་ཡིན་པ། ཁོ་རང་གཅིག་པུ་བཞག་ཡིན། ཁོ་གཅིག་པུ་བཞག་དུས་ཁོ་རང་ཚོ་ག་ཅིག་ན་ཁོ་རང་ཚོ་མི་ལྔ་དྲུག་ཅིག་ཚང་མ་རོབ་རྒྱག་དེ་ཡང་ཁོ་ལ། ཨ་ནི་སྔོན་ཆད་ནས་ང་ཚོ་ཆ་ལ་སྐད་བཤད་མོ་ལ་ནི་ཁོ་རང་ཚོ་མི་གཅིག་གཅིག་སྐད་བཤད་རོགས། ཡང་ཁོ་རང་ཚོ་མི་ལྔ་དྲུག་ཚང་མས་ཁོ་ལ་རོབ་རྒྱག་གི། ད་ཁོ་ཕྱི་ལོགས་ནས་རྒྱུ་ར་ཇ་པན་ནས་རྒྱུ་ཡིན་ས་མོ། ཁོ་འདི་ལུང་པ་གི་འགྲོ་སྟངས་དང་ག་རེ་ན་ཤེས་ཀྱི་མ་ར་ཅི། མགོ་ཁ་བོ་ཞིག་ལས་མི་ཚོ་ནི་ཁོ་ཚང་མ་རུ་ཡིན་ཙང་ངས་ཕ་སྐད་བཤད་ག་འགྲོ་ཡིན་པ་ནི། ཨ་ནི་ཁ་ཅིག་ནི་རེད་ལབ་པ་ནི། ཨ་ནི་ཁོ་དེ་ལས་འདི་ཕྱི་ལོགས་ལ་ནི་ཤོག་གུ་ཅིག་རེད་ཟེར། འདི་དོ་ད་འདི་ང་ཚོ་ཁྱི་མེད་རེད། འདི་གང་ཟེར་ན་འདི་ནམ་བར་འདི་ད་འདི་ནང་ལོགས་ཐོན་བ་ཆུ་བོ་རེད་ཟེར། འདི་ཐོན་བ་ཆུ་བོ་རེད། ཨ་ནི་འདི་ཁྱོད་མི་འདུག་ཟེར། ཨ་ནི་པར་མི་འདུག་ཟེར། པར་ཡོད་ང་ཚོ་དེ་ག་རེ་ཡོད་སན་གོ་རེ་རྒྱལ་ལ་འོ་འདི་འགྲིག་གི་མ་རེད་ཟེར། པར་ཁོ་རང་ཚོ་ཀོན་དང་པོ་ཀོན་བསྡད་ཟེར། འདི་ཡོང་མ་རེད་ཟེར། ཨ་ནི་ངས་ལབ་པ་ཨ་ནི་སྐུ་མཁྱེན་དགོངས་དག་ཨ་ནི་ད་ལན་ང་ཚོ་ནོར་འཁྲུལ་ཤོར་ཡིན་ན་ང་ཚོ་འདི་ནང་ལོགས་ཀྱི་དངུལ་ཆ་ཚང་བརྒྱངས་ཡོད་ལབ་པ། དངུལ་ཆ་ཚང་བརྒྱངས་ཡོད། ང་ཚོ་འདི་རི་སིབ་བཏོན་ཡོད་ལབ་པ། དངུལ་འདི་རི་སིབ་དེ་བྱས་དངུལ་ཁང་ང་ཅིག་འདི་རིགས་ཚང་མ་ཆ་ཚང་བརྒྱངས་ཡོད་ལབ་པ། ང་ཚོ་ཨ་ནི་ང་ཚོ་ཕྱི་ལོགས་སླེབས་ཙང་ཨ་ནི་ཁོ་ཚོ་ཧ་གོ་མ་སོང་ལབ་པ། ཁོ་ཚོ་ཕྱི་ལོགས་འདི་ཤོག་གུ་འདི་གལ་ཆེན་པོ་ཡིན་པས་འདྲ་ཧ་གོ་མ་སོང་། ཡིན་ན་དངུལ་ལ་འདི་ཁྱོད་རང་འདི་འགྲིག་གི་མ་རེད། འདི་མེད་ན་ཁྱོད་མི་གཞན་པ་ཁ་ཅིག་ཁྱེར་ནས་སླེབས་སྲིད་ཀྱི་རེད་བ་ཟེར། ཁོ་ཚོས་མི་གཞན་པ་ཁ་ཅིག་ཁྱེར་ནས་ད་སླེབས་སྲིད་ཀྱི་རེད། ཡིན་ན་འདི་ང་ཚོ་རང་ཁ་ཅིག་ཡིན་ལབ་པ། ང་ཚོ་འདི་དངུལ་ཁང་དངུལ་བརྒྱངས་རྒྱུ་བཏོན་ཡོད་ལབ་པ། རི་སིབ་ངའི་བེང་ཨེ་ཀའུན་ནམ་བར་དང་ཚང་མ་ཡོད་ལབ་པ། འདི་ནང་ཆ་ཚང་བཏོན་ཡོད་ལབ་པ། འགྲིག་གི་མ་རེད་ཟེར། འདི་ཡོང་གི་མ་རེད་ཟེར། ཨ་ནི་ངའི་ཁ་སང་བརྙན་ཐུང་ནང་མི་ནག་པོ་ཞིག་འདུག་ངའི་བི་ཌིའོ་ཐུང་ཐུང་ནང་ལ་སྐྱེ་དམན་སྐྲ་སིལ་ལུ་ཅིག་དང་མི་ནག་པོ་ཞིག་འདུག་མི་ནག་པོ་འདི་ལ་ཨ་ལེ་ཁྱོད་ཚོ་ཕྱི་ལོགས་སླེབས་རྒྱུ་ཡིན་པས་ཟེར། ང་ཚོ་ཕྱི་ལོགས་སླེབས་རྒྱུ་ཡིན་ལབ་པ། ཨ་ནི་ང་ཚོ་འདི་ཆ་ཚང་ཧ་གོ་མ་སོང་ལབ་པ། ཊི་ཀེ་ཊི་ཏོག་ས་ལ་བས་འདི་འགྲེལ་བཤད་འདྲ་བོ་བྱུང་མ་འདུག་ང་ཚོ་ཧ་གོ་མ་སོང་ལབ་པ། ཨ་ནི་ཁྱོད་ཕྱི་ལོགས་སླེབས་རྒྱུ་ན་ཁྱོད་ཚོ་ནི་ཨའི་ཌེན་ཊི་པུ་རུཕ་སྟོན་ཡ་ཡོད་ཀྱི་རེད་ཟེར། ལག་ཁྱེར་སྟོན་ཡ་ཡོད་ཀྱི་རེད་ཟེར། ལག་ཁྱེར་སྟོན་ཡ་ན་ཨ་ནི། ལག་ཁྱེར་སྟོན་ཡོད་ལབ་པ། ང་ཚོ་ཕྱི་ལོགས་སླེབས་རྒྱུ་གང་ཚང་ཁོ་ཇ་པན་སླེབས་དུས་ཇ་པན་གྱི་མི་སེར་འཁྱེར་ཡོད་རེད། ཁོ་དོ་དེབ་འཁྱེར་ཡོད་རེད། ཨ་ནི་ངའི་སྤུན་ཀྱག་བཟའ་ཟླ་སྤུན་ཀྱག་བུ་མོ་ཆུང་བ་ཡིན་ན་སྦེལ་ཇམ་གྱི་མི་སེར་དེབ་འཁྱེར་ཡོད་རེད། ཁོ་རང་གཉིས་ཆ་ལ། འདི་འདུག་ང་ཚོ་སྟོན་ཡ་ཡོད་ལབ་པ། ཨ་ནི་སྟོན་ཡ་ན་འགྲིག་གོ་སྟོན་ཡོད་ཟེར། ཁོ་ཡི་ལག་ཁྱེར་སྟོན་ཡ་ནི་ཁྱོད་རང་ཚོ་པེ་ཤ་སྤྲད་དགོས་མ་རེད་ཟེར། དངུལ་ཨ་ན་ཤི་ཅིག་སྤྲད་དགོས་མ་རེད། ཆད་པ་རྒྱག་དགོས་མ་རེད་ཟེར། ཁོ་མི་ནག་པོ་དེ། ད་འགྲིག་ད་ཆུ་འགྲོ་ཡ་འདི་ན་འགྲིག་གི་རེད་ལབ་པ། ཨ་ནི་ང་ཚོ་ལམ་སང་ཁོ་ར་དེབ་དེ་སྟོན་ཡོང་པ། ལག་ཁྱེར་དེ། ཁོ་ཇ་པན་གྱི་མི་སེར་ལག་ཁྱེར་དེ་སྟོན་དུས་ཙམ་པོ། ཨ་ནི་ལག་ཁྱེར་དེ་འདུག་ལྟ་སོང་མི་ནག་པོ་དེ་གིས། ཨ་ནི་ཁོང་ཚོ་མ་ཤིན་འཁྱེར་དང་དངུལ་ཆད་པ་རྒྱག་ཡོང་དེ་མ་ཤིན་ན་ནམ་བར་འདི་བླུག་གི་འདུག་ལག་ཁྱེར་པུ་ར། ངས་འདི་ག་བྱེད་ཀྱི་ཡོད་ལབ་པ། ཨ་ནི་འདི་ནམ་བར་པུ་ར་འདིར་སུ་བླུག་གི་ར་ཟེར། ཨ་ནི་ཁྱོད་སྒོར་མོ་100་སྤྲད་དགོས་རེད་ཟེར། ན་ག་ལ་ཡོད་ལབ་པ་ངས། འདི་ག་ལ་ད་ལྟ་ན་ཨ་ནི་རང་གི་ལ་སོ་ལབ་པ་ཡ། ལག་ཁྱེར་སྟོན་ཡ་ན་ཨའི་ཌེན་ཊི་པུ་རུཕ་སྟོན་ཡ་ན་ཨ་ནི་ཁྱོད་དངུལ་སྤྲད་དགོས་མ་རེད། ཆད་པ་རྒྱག་དགོས་མ་རེད། ཁྱོད་རང་ཚོ་རྒྱུགས་ལ་སོ་ལབ་པ། ད་ལྟ་སྒོར་མོ་100་ཁྱེར་ན་ག་ལ་བར་སོང་། སྒོར་མོ་100་སྤྲད་དགོས་རེད་ཟེར། ཁྱོད་རང་ཡང་མེད་ན་སྒོར་མོ་50་ཁྱེར་ཤོག་ཟེར། དེ་ནི་འདི་མེད་ན་ཁྱོད་དེ་ལག་ཁྱེར་དེ་སྟོན་སྒོར་མོ་100་ཁྱེར་ཤོག་ཟེར། ཨ་ནི་ང་ཚོ་ཨེ་འདྲ་ག་འདྲ་ཡོང་མ་རེད་ལབ་པ། ཨེ་འདྲ་ང་ཚོ་སྤྲད་སྐོར་མེད། ང་ཚོ་དངུལ་བརྒྱངས་ཡོད། འདི་ནང་ཆ་ཚང་ཞིག་ཡོད་ལབ་པ། དངུལ་གྱི་རི་སིབ་སྟོན་ཡོད། འདི་ནང་བརྒྱངས་ཡོད། ཨེ་འདྲ་ཁྱོད་རང་ད་ལྟ་སྐད་ཆ་ཨེ་འདྲ་བཤད་ཀྱི་འདུག་ཡང་ད་ལྟ་ཨེ་འདྲ་སྐད་ཆ་བཤད་ན་སྐད་ཆ་བདེན་པ་ཆགས་མ་སོང་ལབ་པ་ངས་དེ། ཁྱོད་ཚོ་དངུལ་སྤྲད་ཡིན་མེད་ཟེར། སྒོར་མོ་50་སྤྲད་ན་སྤྲད། འདི་མེད་ན་ངས་ཉེན་རྟོག་པ་སྐད་བཏང་གི་ཡིན་ད་ཟེར་ཁོ་ཡིན། ཨ་ནི་འགྲིག་གི་རེད་ལབ་པ། ཉེན་རྟོག་པ་སྐད་བཏང་རོགས་བྱེད་ལབ་པ། ང་ཚོ་སྐད་ཆ་བཤད་ཡིན་ལབ། ཉེན་རྟོག་པ་ཆ་ལ་ཉེན་རྟོག་པ་སྐད་བཏང་རོགས་བྱེད་འགྲིག་གི་རེད་ལབ་པ། གང་ཟེར་ན་ང་ཚོ་འདི་ཚང་མ་སྟོན་ཡོད་ལབ་པ། དངུལ་བརྒྱངས་ཡོད། ཚང་མ་ཆ་ཚང་ཡོད། ད་འདི་ཁྱོད་ཚོ་འདི་ཤོག་གུ་འདི་མི་འདུག་ལབ་འོ་ར་ལབ་པ། འདི་ན་ག་ཡ་མ་རེད། ཉེན་རྟོག་པ་སྐད་བཤད་ན་ང་ཚོ་ཉེན་རྟོག་པ་སྐད་བཤད་འོ་ལབ་པ། འོ་ཉེན་རྟོག་པ་སྐད་བཏང་གི་ཡིན་ཟེར། འདི་ན་འགྲིག་གི་རེད། ཉེན་རྟོག་པ་སྐད་བཏང་རོགས་བྱེད་ལབ་པ། ཨ་ནི་ང་ཚོ་སྒུག་དེ། ད་སྐར་མ་5 10 15 ཆུ་ཚོད་1་འགྲོ། ཉེན་རྟོག་པ་སླེབས་མི་འདུག་ང་ཚོ་ད་ཉེན་རྟོག་པ་ག་དུས་སླེབས་ཀྱི་རེད་ལབ་པ། ཉེན་རྟོག་པ་སླེབས་མི་འདུག་སླེབས་ཀྱི་རེད་སླེབས་ཀྱི་རེད། ཉེན་རྟོག་པ་སྐད་བཏང་ཚར་ཡིན་ཟེར། སླེབས་མི་འདུག་ཡང་ཆུ་ཚོད་2་འགྲོ། ཉེན་རྟོག་པ་སླེབས་མི་འདུག་ད་དྲང་པོ་ཤོད། ང་ཚོ་ཁོང་ཚོ་བའི་ཕྱི་ལོགས་འཁྱམ་འཁྱམ་སླེབས་རྒྱུ་ར། ང་ཚོ་དེ་བསྡད་མཁན་ད་ག་ཡོད་མ་རེད། ཁོང་ཚོ་ཉི་མ་གང་སར་བཀག་ན་བཀག་ག་མེད། ཚོང་ཁང་ནང་ཁྲིད་ན་ཁྲིད་ག་མེད། ང་ཚོ་དེ་བསྡད་མཁན་རང་རེད། ག་མི་འདུག་ཡིན་ན་ཁོང་ཚོ་ཕྱི་ལོགས་སླེབས་དུས་ཙམ་པ་ཁོང་ཚོ་བི་ཟ་ཞུ་ནས་སླེབས་རྒྱུ་རེད། གནམ་གྲུ་འདི་གར་དངུལ་སྤྲད་སླེབས་རྒྱུ་རེད། འདི་གར་དུས་ཚོད་ཡོད་མ་རེད། ཁོང་ཚོ་སྐར་མ་1་1་ཡིན་ན་བའི་དངུལ་དང་གཅིག་པ་ར། ཁོང་ཚོ་གང་ན་དུས་དངུལ་བཏང་ནས་ཕ་ནས་སླེབས་དུས་ཙམ་པ་དུས་ཚོད་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། ད་ཆུ་ཚོད་2་ལ་དུ་ཡོད་འཕྲོ་བརླག་ཕྱིན་ཚར་སོང་། ཉི་མ་གཉིས་གསུམ་ཆུ་ཚོད་གུང་སེང་མ་ཤི་མེད། འདི་ཆུ་ཚོད་2་འཕྲོ་བརླག་འགྲོ་འདུག་དཔེ་གུང་སེང་ཆེན་པོ་འཕྲོ་བརླག་ཆེན་པོ་ཆགས་སོང་ཡ། ཨ་ནི་ང་ཚོ་ད་ཉེན་རྟོག་པ་སླེབས་མི་འདུག་ག་རེ་ལན་པ། ཨ་ནི་ ངའི་བཟའ་ཟླ་དང་ཨ་ནི་བཟའ་ཟླ་སྤུན་ཀྱག་བུ་མོ་ཆུང་བ་ད་ཨེ་འདྲ་ཞིག་ནི་ཡོང་མ་རེད་ལ་སོ་ཡ། ང་ཚོ་ཕ་གི་ཊི་ཀཊ་བཏོག་ས་ཁོ་ར་ཅིག་ཡོད་ར། ང་ཚོ་ཀའུན་ཊར་དེ་འོ་འདི་རང་འགྲོ་སྐད་ཆ་བཤད་ག་འགྲོ་དགོས་ས་མོ་ཡི། ཨ་ནི་འོ་འདི་སྐད་བཤད་ན་མ་ཡོང་མ་རེད་ཟེར། ཨ་ནི་རྗེས་ལ་སྐྱེ་དམན་བཀྲ་ཤིས་ལུ་ཞིག་འདུག་ངས་ཁ་སང་བརྙན་ཐུང་ནང་བླུགས་འདུག་འོ་འདི་ལན་པ་ད་ཉེན་རྟོག་པ་ག་དུས་སླེབས་ཀྱི་རེད་ལན་པ། ཨ་ནི་ཁྱོད་ཚོ་འདི་ཉེན་རྟོག་པ་ད་ངས་སླེབས་ཀྱི་རེད་སླེབས་ཀྱི་ལན་སླེབས་ཆུ་ན་མི་འདུག་ང་ཚོ་དུས་ཚོད་དཔེ་འཕྲོ་བརླག་འགྲོ་གི་འདུག་ལན་པ། ང་ཚོ་དེ་འཆམ་འཆམ་ལེན་ཡིན་ཡོང་མ་ལན་པ། སྐྱེ་དམན་ཉེན་རྟོག་པ་དེ་ཁྱོད་རང་ཆེད་དུ་བཟོས་ཀྱོག་མ་རེད་ད་ཟེར་ང་ལ། སྐད་ཆ་ཨ་ནི་བཤད་ཉེན་རྟོག་པ་ཁྱོད་རང་ཆེད་དུ་བཟོས་ཀྱོག་མ་རེད་ད་ཟེར། ཉེན་རྟོག་པ་ང་ཚོ་ཆེད་དུ་བཟོས་ཀྱོག་ལབ་ཀྱི་མེད་ལན་པ། ངས་ཡིན་ནའི་ང་ཚོ་སྒུག་བསྡད་ཡོད་རེད་ལན་པ། ཁྱོད་ཚོ་ང་ཚོ་ལ་བསམ་བཏང་དགོས་ར་ལན་པ། ང་ཚོ་ཕྱི་ལོགས་སླེབས་ཀྱོག་ཉེན་རྟོག་པ་ནི་སླེབས་ཀྱི་སླེབས་ཀྱི་ལན་ད་ཁྱོད་ཆུ་ཚོད་2་སྤྲོད་ཙམ་ཉེན་རྟོག་པ་སླེབས་མི་ཨེ་འདྲ་གང་འདྲ་རེད་ལན་པ། སྐྱེ་དམན་བཀྲ་ཤིས་ལུ་དེ་ང་ཁ་ཆུ་ལ་བས་ཨེ་འདྲ་བྱས། འདི་ད་ཆུ་ཐོ་བཙུམ་ཁ་བཙུམ་ལས་དུ་ང་ལ་དོ་ཨེ་འདྲ་བྱིན་ལག་པ་ཨེ་འདྲ་བྱིན་དོ། ཨེ་འདྲ་བྱས་ཡོད་དེ་བསམ་སྟངས་དང་ལྷན་རྒྱས་ཚོ་ད་ང་ཚོ་ནོར་འཁྲུལ་རེད་དེ་དེ། སྐད་ཆ་ཨེ་འདྲ་ཞིག་དང་ང་ཚོ་ལ་ད་སྣང་ཆུང་རང་བྱས་ན་ད། དངོས་གནས་བྱས་ན་ཕྱི་ཊུ་རེ་སི་ལབ་དུས་བསམ་གུས་ཞབས་ཞུ་སྐད་ཤོད་པ་ར་ཁོང་ཚོ། དང་པོ་ཉིད་ཁོ་རང་མི་ནག་པོ་དེ་རྫུན་མ་ཅིག་བཤད་ས་ཟེར་བ་ང་ཚོ་ལ། དངུལ་སྤྲད་འོང་མ་རེད། ཨའི་ཌེན་ཊི་པུ་རུཕ་སྟོན་ན་འགྲིག་གོ་རེད། དངུལ་སྤྲད་འོང་མ་རེད་ཅིག་སྐད་ཆ་ཞིག་རྫུན་མ་ཆགས་སོ། ཨའི་ཌེན་ཊི་པུ་རུཕ་སྟོན་དུས་ཁོང་ཚོ་སྒོར་མོ་100་འཕྲོག་ཡ་ཤི་སོ། ཨ་ནི་འདི་འགྲིག་གི་མེད་ལབ་དུས་ཉེན་རྟོག་པ་སྐད་བཏང་གི་ལ་རེད། ཉེན་རྟོག་པ་སྐད་བཏང་ལབ་དུས་བསམ་པ་ཆུ་ཚོད་2་སྤྲོད་ན་ཉེན་རྟོག་པ་སླེབས་ཡ་ཡོད་མ་རེད། ད་ང་ཚོ་ཉེན་རྟོག་པ་ག་དུས་སླེབས་དྲི་བ་དྲིས་དུས་སྐྱེ་དམན་བཀྲ་ཤིས་ལུ་དེ་ཁ་ཆུ་རེད་ཨེ་འདྲ་ཆུ་གོ་རེད་ང་ལ། ཁ་བཙུམ་ལ་གོ་རེད་ཨེ་འདྲ་ཨེ་འདྲ་ཕྱིན་ད། ཁ་བཙུམ་ལ་གོ་རེད་ང་ལ་ཨེ་འདྲ། ད་ཡང་ནུ་ཕྱིན་ན་ཨེ་འདྲ། འདི་མ་རོགས་ད། སྐད་བཤད་སྟངས་ཨེ་འདྲ་མ་རོགས་ཡ། ངས་ཨེ་འདྲ་ག་འདྲ་བྱེད་ཀྱི་ཡོད་ལབ་པ་ཁྱོད་ར། ཊུ་རེ་སི་ཆ་ལ་སྐད་བཤད་སྟངས་ཨེ་འདྲ་མ་རེད་ལབ་པ། འདི་བདེན་པ་ཆགས་ཀྱི་མ་རེད་ལབ་པ་ཁྱོད་རང་། ཨེ་འདྲ་བྱེད་ཡག་པོ་མ་རེད་ལབ་པ་ངེད་ཀྱི། མི་རིགས་ཚང་མ་གཅིག་པ་བྱེད་དགོས་རེད་ལབ་པ་ཁྱོད་ར། དབྱེ་བ་སྤེལ་རྒྱུ་ཡོད་མ་རེད་ལབ་ཡིན་སྐད་ཆ་འདི་བཤད། ཨ་ནི་ངའི་བཟའ་ཟླ་དང་བཟའ་ཟླ་མི་གཉིས་བུ་མོ་ད་ཡོང་ས་མ་རེད་ལབ་སོ། ཨ་ནི་ཕ་ཊི་ཀཊ་བཏོག་ས་ཁོ་ར་སྐད་བཤད་ག་འགྲོ་གི་ཡིན་ས། ཀའུན་ཊར་ལ་སྐད་བཤད་ག་འགྲོ་ར་ཁོ་རང་གཉིས་ཕར་འགྲོ། ཨ་ནི་ངའི་བཟའ་ཟླ་སྤུན་ཀྱག་པོ་ཁོང་ཚོ་བཏང་གི་ཡོད་རེད་མི་འདུག་ཁོང་ཚོ་འཇུས་ནས་བཞག་མི་འདུག་བཏང་གི་མི་འདུག་ཨ་ནི་ཁོང་ཚོ་ལན་པ་ང་ཚོ་དབང་ཆེན་ཁྲིམས་མཁྱེན་མཁན་ཡིན་ལབ་པ་ཚང་མ། ཁྲིམས་འདི་ནང་ཊི་ཀཊ་བཏོག་ཡ་པར་ཆ་ཚང་མཁྱེན་ལབ། གལ་སྲིད་ང་ཚོ་དངོས་གནས་ཁོ་ར་སྡུག་ཅག་བྱེད་མཁན་ཡིན་ན་ང་ཚོ་བྲོས་འགྲོ་ན་འགྲིག་གོ་ལབ་པ། ཁྱོད་ཚོ་འཇུས་ཆོག་མ་རེད་ལབ། ང་ཚོ་ཁྲིམས་2000་ཧ་གོ་ཡོད་ལབ་པ། མེ་འཁོར་གྱི་ཉེན་རྟོག་པ་ཡིན་ནའི་རེད། ང་ཚོ་བྲོས་འགྲོ་ན་འཇུས་ཆོག་མ་རེད་ལབ་པ་ཁྱོད་ཚོ། ཡིན་ནའི་ང་ཚོ་འདི་གི་ཐོག་ལབ་པ་ག་ཡིན་དེ་བ་ལ་ང་ཚོ་བདེན་པ་ཡོད་ཚོ་འདི་གི་ཡོད་ལབ་པ་ཁྱོད་རང་ཚོ་ལ། ང་ཚོ་བདེན་པ་ཡོད་ཚོ་འདི་གི་ཡོད་ལབ་པ། ཨ་ནི་སྐྱེ་དམན་དེ་ཨ་ཚོ་ཁྱོད་ཞུ་སྐད་ཆ་མང་པོ་བཤད་ཀྱི་འདུག་ས། ཨ་ནི་སྐྱེ་དམན་དེ་ང་ལ་བི་ཌིའོ་རྒྱག་ཧ་གོ་ཡོད། དང་པོ་བི་ཌིའོ་སྐྱེ་དམན་བཀྲ་ཤིས་ལུ་དེ་སུས་རྒྱག་ང་ཚོ་ལ། ང་ཚོས་རྒྱག་རྒྱུ་མ་རེད་ད། ང་ཚོ་ཕའི་ཁ་ཚུམ་རང་འདི་བར་བི་ཌིའོ་རྒྱག་ཨ་ནི་ཁྱོད་ཚོ་ངས་ཉེན་རྟོག་པ་ལ་སྟོན་འོ་ས། ང་ཚོ་ལ་ཞེད་སྣང་ངོ་ནས་ཝར་ནིང་དགོས་རེད་ད། ཉེན་རྟོག་པ་ལ་སྟོན་འོ་ས་ཁྱོད་ཚོ། ཨ་ནི་བྱས་ནས་བི་ཌིའོ་རྒྱག་ཨ་ནི་མོ་རང་གཉིས་རླུང་ལངས་སོ། གང་ཚེ་ང་ཚོ་འདི་ལུང་པ་ཡི་ཁྲིམས་ཧ་གོ་གོ་རོགས། ང་ཚོ་འདི་ལུང་པ་ཁྲིམས་མི་ལ་ཆོག་མཆན་མེད་ནས་བརྙན་ཐུང་རྒྱག་ཆོག་གི་མ་རེད། ཚང་མ་ཐེབས་ཐེབས་རོགས། ཨ་ནི་མོ་གི་སྐད་ཆ་མ་དྲིས་ནས་ང་ཚོ་ལ་བརྙན་ཐུང་རྒྱག་ངས་ཉེན་རྟོག་པ་ལ་སྟོན་འོ་ལ་བརྙན་ཐུང་རྒྱག་ཨ་ནི་མོ་རང་གཉིས་རླུང་ལངས། མོ་རང་གཉིས་ཕར་ལ་བརྙན་ཐུང་རྒྱག་ཡིན་པ་ལམ་སང་། མོ་ང་ཚོ་སུ་བརྙན་ཐུང་ལས། གལ་སྲིད་ཁོང་ཚོ་བདེན་པ་དངོས་གནས་ཁོ་ར་ཡིན་ན་ཨིན་ཇི་དུང་དུང་པ་གོ་ངེས་ནི་མ་རེད། ཨིན་ཇི་དུང་དུང་ཁོ་རང་ཚོ་བདེན་པ་ཡིན་ན་ཁོང་ཚོ་ལམ་སང་ཉེན་རྟོག་པ་སྐད་བཏང་ཐར་པས་ཨེ་འདྲ་བྱེད་མཁན་རེད། ཁོང་ཚོ་ད་ལྟ་ཁོ་རང་ཚོ་ནོར་འཁྲུལ་ཧ་གོ་ར། ང་ཚོ་བརྙན་ཐུང་རྒྱག་ལམ་སང་བྲོས། མི་དྲུག་འབྱོར་ད་ཚང་མ་བྲོས་ནས་ཕར་ཚུར་གདོང་པ་ཡིབ་བྲོས་ནས། གཞན་ཡང་ན་ཕྱིན་ན་ལ་ཡོད་རོགས་ཁ་ཞིང་རྒྱག་ཡོད་གཉིས་མ་བཞག་ཡིན་ན་ལ་ཡོད་རོགས། གོ་བ་བྲོས་ནས་པུ་ར་གྱང་རྒྱབ་བུད་ནས་ཕར་ཚུར་བྲོས་སོང་། ཨ་ནི་ང་ཚོ་འོ་འདི་བརྙན་ཐུང་ཐུང་ཐུང་ཞིག་མ་རྒྱག་ཡ་རག་མེད་ར། འོ་འདི་ནང་ལ་སྐད་ཆ་འདི་མ་ཞིག་ཐེབས་མི་འདུག་ང་ཚོ་ནེ་བི་གོ་ཀར་འདི་གཏོང་ཡིན། ཨ་ནི་ཁོང་ཚོ་གི་བྱས་པ་འདི་ལེན་སོང་མ་ཞིག་སྐད་ཆ་ཐེབས་མི་འདུག་འདི་ནང་ལ་ངེད་ཀྱིས་ད་ལྟ་ལི་པེག་ཏི་ཨི་ཁེ་ལེ་ཏི་ཧྥ་ཏེ་ནེ་ཅི་ལ་འདི་བེད་སྤྱོད་བྱེད་འདུག་འདི་དོན་དག་གང་ག་ཅིག་སྐད་ཆ་ག་རེ་བྱུང་ཡང་ཚང་མ་བྱུང་མེད་དུས་བསམ་པོ། ཨ་ནི་མི་རེ་ལྔ་ཞིག་འདུག་དེ་ལ་མི་བཞི་ལྔ་འགྲོ་ཞིག་འདུག་ཁོང་ཚོས་ངེད་འོ་འདི་ཀར་འདི་དོན་དག་གཅིག་པུ་ཅིག་སྒོར་མོ་50་ཞིག་དོན་དག་གཅིག་པུ་ཅིག་ངེད་འདི་ལུང་པ་ལ་མི་རིགས་ལ་དབྱེ་བ་ཕྱེ་གི་འདུག་ལ་རེད་བསམ་མི་ཟེར། ཁོང་ཚོས་འོ་འདི་ལ་ཤ་མི་འདི་ང་ལ་ད་ཁྱོད་སྒོར་མོ་50་ཞིག་དོན་དག་ལ་ཨེ་འདི་ཁྱོད་ཚོ་ལ་ཨེ་འདི་ལ་ནི་ལ་ཞིག་འདུག་བོད་པ་གཅིག་པ་ནི་ད་བསམ་སྟངས་ད་ཨེ་འདི་ར། ཁོང་ཚོ་ཨེ་འདི་ལ་ཞིག་ང་ལ་ད་མཆན་ནང་ལ་འོ་འདི་ལ་ངས་ཁོ་རང་ཆེད་མངགས་ལ་ཡིན་རོ། དམིགས་བསལ། སྒོར་མོ་50་གཅིག་བཏང་ནས་སྒོར་མོ་50་དེ་ས་ནས་སྐད་དང་གནམ་མ་ཚར་ཁྱོད་ཨ་ནི་མ་རེད་རོ་ཡ། སྒོར་མོ་50་དེ་ང་ཚོ་དཀའ་ལས་རྒྱག་ས་གོ་རོ། རེད། བདེན་པ་རེད། ཁོ་རང་ལ་བརྗོད་བདེན་པ་རེད། ང་ཚོ་དེ་ལས་ཕོག་སྤྲད་གོ་རེད། ཧྥ་རན་སི་གཞུང་དེ་དྲིན་ཆེན་པོ་རེད། འོ་ནོ་དྲིན་ཆེན་པོ་མ་རེད་ལབ་ཀྱི་མེད། ད་ང་ཚོ་དཔེ་མི་སྲིད་དྲིན་ཆེན་པོ་རེད། ང་ཚོ་དྲང་པོ་ཤོད། བོད་འགྲོ་ན་ང་ཚོ་རང་དབང་ཡོད་མ་རེད་རོ། ལུང་པ་ང་ཚོ་རྒྱ་མི་གིས་ཟིན་བཞག་ཞིག་རང་དབང་མེད་དུས་དེ་ལུང་པ་རང་དབང་སླེབས་དུས་ཁོང་ཚོ་ཡི་བསྡད་ས་སྤྲད་པ་ཙམ་གྱིས་ཡོད་དྲིན་ཆེན་པོ་རེད། བསྡད་ས་སྤྲད་སྐྱབས་བཅོལ་ཕོག་སྤྲད་ཚང་མ་བྱེད་དུས་ང་དྲང་པོ་ཤོད་མི་ཧ་གོ་ངེས་ཅིག་ཡིན་རོ། ད་དང་པོ་ངས་སྐད་ཆ་ངེས་ངེས་གསལ་བོ་བཟོས་གོ་ར། རྗེས་ལ་ངས་འགྲེལ་བཤད་རྒྱག་བྱས་ཙང་སྐྱེ་དམན་དེ་སུ་བརྙན་ཐུང་རྒྱབ། ད་བཀྲ་ཤིས་ལུ་དེ་སུ་བརྙན་ཐུང་རྒྱབ། ཨེ་འདྲ་བྱས་ཙང་པ་ནི་ང་ཚོ་གཞི་ནས་ཕར་རྒྱག་ཡིན་པ། ཨ་ནི་མོས་ང་ཚོ་བརྙན་ཐུང་རྒྱབ་སོང་ར། ང་ཚོ་ལ་མ་ཞུས་ནས་སྐད་ཆ་མ་དྲིས་བརྙན་ཐུང་རྒྱབ་སོང་། ཨ་ནི་ང་ཚོ་ཕར་བརྙན་ཐུང་རྒྱབ་ཡིན་པ། ང་ཚོ་འོ་ནི་བརྙན་ཐུང་རྒྱབ་བྱེད་དུས་ཨ་ནི་སྐྱེ་དམན་གདོང་པ་སྦས་བྱས་སོང་། ད་རྗེས་ལ་ངའི་བཟའ་ཟླ་དང་བཟའ་ཟླ་སྤུན་ཀྱག་བུ་མོ་གཉིས་ཕར་ཀའུན་ཊར་ལ་སྐད་ཆ་བཤད་ག་འགྲོ་དུས་ཁ་ཆུ་བོ་ལ་ནི་ཁོང་ཚོས་ཁ་པར་རྒྱག་ཕ་གི་ལ་ཀའུན་ཊར་དེ་ལ། ཁོང་ཚོས་ཨེ་འདྲ་སླེབས་ཀྱི་རེད། ཨིན་ཇི་སྐད་མ་རྒྱག་ཁོང་ཚོས་ཨིན་ཇི་མ་ཤེས་ཀྱི་མ་རེད། ཧྥ་རན་ཆི་རང་རྒྱབ་ལན་ད། ཁོང་ཚོ་ཕར་ཨེ་འདྲ་ལན་ད། ཨེ་འདྲ་ཡོད་རེད་ད། ཁོང་ཚོ་ཕར་སྐད་བཤད་ག་འགྲོ་དུས་ངའི་བཟའ་ཟླ་དང་བཟའ་ཟླ་སྤུན་ཀྱག་བུ་མོའི་སྒང་ལ་ཨིན་ཇི་སྐད་མི་ཞིག་འདུག་ཟེར། ཊི་ཀཊ་བཏོག་དུ་ཞིག་ལ་སོ། འོ་འདི་ཊི་ཀཊ་བཏོག་དུས་མི་དེ་གིས་ཨིན་ཇི་དཔེ་ཡག་པོ་རྒྱག་གི་འདུག་ཟེར། ཨ་ནི་ཁྱོད་རང་ག་པར་འགྲོ་ཡ་ཡིན། ག་ནས་གང་འགྲོ་ཡ་ཡིན། ས་ཆ་འདི་ནས་འདི་གང་སུ་འགྲོ་ན་སྒོར་མོ་འདི་ག་ཟེར། འདི་ནས་འདི་ག་ཟེར་ནས་ཨིན་ཇི་རྒྱག་ནས་དཔེ་ཡག་པོ་བཤད་སོང་ཟེར། ཨིན་ཇི་སྐད་མི་ཊི་ཀཊ་གཏོང་འགྲོ་ར། རྗེས་ལ་ང་ཚོ་ངའི་བཟའ་ཟླ་དང་ངའི་བཟའ་ཟླ་སྤུན་ཀྱག་བུ་མོ་ཊི་ཀཊ་བཏོག་ག་སླེབས་དུས་ཁོ་གིས་ང་ཨིན་ཇི་ཤེས་ཀྱི་མེད་ལབ་ཟེར། ད་ཨེ་འདྲ་ཡོད་རེད་ད། ཨེ་འདྲ་ཡོད་པ་དཔེ་བོར་ད་མི་རིགས་ལ། ཨ་ནི་ང་ཨིན་ཇི་ཤེས་ཀྱི་མེད་ལབ་ཟེར་ཁོང་ཚོས་ད། ཨ་ནི་ངས་བཟའ་ཟླ་དང་བཟའ་ཟླ་མཉམ་པོ་ལབ་ད་ད་ལྟ་རང་ཁྱོད་ཁོང་ཚོ་ལ་ཨིན་ཇི་སྐད་རྒྱག་སོང་བ་ལ། ཨིན་ཇི་སྐད་རྒྱག་སོང་ད་ང་ཚོ་ལ་ཨིན་ཇི་ཤེས་ཀྱི་མེད་ན་ཨེ་འདྲ་བྱས་ཡོད་མ་རེད། ཁྱོད་མི་རིགས་ལ་དབྱེ་བ་སྤེལ་ཡོད་མ་རེད་ལབ་ད་ཁོང་ཚོ་གིས། ཨ་ནི་ལབ་ད་ཁོ་གདོང་པ་དམར་པོ་མོ་ཆགས་ནས་སུ་ཨིན་ཇི་སྐད་རྒྱག་ཟེར་ཤེས་ནི་ཁོ་ད། ཁ་ཆེ་སོགས་ལ་འདུག་ས་ཤེས་ནི། ཨ་ནི་ངའི་བཟའ་ཟླ་དང་ཁོ་རང་གཉིས་སྤུན་ཀྱག་བུ་མོ་ཁོ་རང་གཉིས་འགྲེལ་བཤད་རྒྱག་དང་ང་ཚོ་ཊི་ཀཊ་བཏོགས་ཡོད། ཊི་ཀཊ་འདི་བཏོགས་ཡོད། འདི་ནང་ལ་སྒོར་མོ་22ཚང་མ་བརྒྱངས་ཡོད། རི་སིབ་ཚང་མ་བཏོན་ཡོད་རང་ཚོ་བཏོན་རོགས། ཡིན་ན་ང་ཚོ་འདི་ཤོག་གུ་འདི་ལས་སོང་། འདི་ལ་པར་ག་རེ་འདི་དང་ཤོག་གུ་ཞིག་དང་འདི་ལས་ཡོད་རེད། ཡིན་ན་ང་ཚོ་པར་འདི་གང་ལ་འགར་ཡོད་ད། པར་འདི་གང་ལ་འགར་འདི་གང་སིག་ནེ་ཅར་པུ་ར་འགར་ཡོད། ད་འདི་ཤོག་གུ་འདི་ལས་རུང་ཚོ་ད། འདི་ཤོག་གུ་འདི་ལས་སོང་ལ་ད་ཁོ་ཨ་འདི་ཁ་ཆེ་མ་རེད་ལ་ཞིག་ད་ཁོ་རང་ལས་བྱེད་རང་གི་ལར་ད་ཁོ་རང་ཚོ་ཕ་ཡ་ཊི་ཀཊ་བཙོང་མཁན་ལས་བྱེད་ཀྱི་ལར་འདི་ཁ་ཆེ་མ་རེད། ཁོ་གི་ཨེ་འདི་ཤོག་གུ་གཞན་པ་ཞིག་སྤྲད་འདི་གང་ལ་ད་ཀཱཌ་གི་ནམ་བར་གཅིག་པུ་ཞིག་སང་བྲིས། ཁོ་རང་སའིན་རྒྱབ་པུ་ར་ཕྱིན་སྤྲད་འདི་སྟོན་ཡོད་ས་ཁོ་ཚོ་ལ། ཨ་ནི་པེ་ཤ་སྤྲད་དགོས་མ་རེད་ས་ཁྱོད་རང་། ད་ཁོ་རང་ཚོ་ལས་ཀ་ལས་བྱེད་ཀྱི་ལར་ད་ང་ཚོ་ལ་ཨ་ནི་འོ་འདི་ཁྱིན་ད་སུ་ལེར། ད་ང་ཚོ་སུ་ལེར་དུ་ཕ་གི་ཊེག་སི་ལུ་དེ་ལ་ང་ཚོ་སྟོན་རེད། ཨ་ནི་ཁོ་ཚོ་ཕ་གི་ཀའུན་ཊར་འདི་སྤྲད་ལ་ར་ཁྱེད་ལས་ངོ་མར། ཡོད་མར་ཟེར་ད། སྒོར་མོ་50རང་ཁྱི་ཤུ་ལ་འདུག་ད་ཁ་ཚོ་ཁོ་ཚོ་ཁ་ནས་ལ་ཚ་ར་སྒོར་མོ་50ད་ཕ་ཡི་འདི་བདེན་པ་ཁོ་ཡི་འདི་སྤྲད་འོང་མ་ལ་ད་ཁོང་ཚོ་རྫུན་མ་ཆགས་ཡོད་ཙང་ངོ་ཚ་འདུག་ད་ཉིན་གོང་མར་སྐད་ཆ་སྒོར་མོ་50རང་ཁྱི་ཤུ་ལ། ཨ་ནི་འདི་གི་མ་ཨིན་ཇི་གཞན་པ་ཞིག་ཏུ་ཡང་ལས་བྱེད་གཞན་པ་ཞིག་སླེབས་སོང་། མི་ཕོ་གསར་ཞིག་ཏུ་སྐད་ཆ་དཔེ་མི་སྲིད་ཡག་པོ་ཞིག་ཁོ་འཇམ་པོ་བྱས་ཁ་ཅིག་བཟོ་ས་ཁོ་ཡང་ངས་འགྲེལ་བཤད་པུ་ར་རྒྱན་མང་ཚོ་ང་ཚོ་འདི་ཕྱི་ལོགས་ནས་ཡིན་ཨའི་ཌེན་ཊི་པུ་རུབ་ཚང་མ་སྟོན་ཁོ་ཚོ། ཕྱི་ལོགས་ནས་བྱས་ཡིན། ཨ་ནི་ང་ཚོ་འདི་ཊི་ཀཊ་བཏོགས་ཡོད་ལན་བེང་གི་རི་སིབ་དང་འདི་ཚང་མ་སྟོན་ཡོད་པ་ཁོ་ལ། ཡིན་ན་ང་ཚོ་འདི་བརྗེད་སོང་ལན་པར་འདི་ལ་དགའ་རེད། པར་ཁོང་ཚོ་བཀོག་ནས་ད་པར་སྦས་ཚར་ཁོང་ཚོ་ད་པར་དགའ་རེ་མི་འདུག་ལ་བར་ད་ཨེ་འདྲ་རྫུན་མ་ཤོད་བར། པར་དགའ་རེད། པར་འདི་ག་ལ་དགའ་རེད། ང་ཚོ་འདི་ག་སའིན་རྒྱབ་པུ་ར་བྱས་ཡིན་ན་འདི་ཁྱི་མེད་ལན་པ། ཨ་ནི་འདི་ག་ལ་རི་སིབ་དང་པུ་ར་སྟོན་འདུག་ཁོ་ཡིས་ད་ག་མེད་རེད་བློས་ཤ་ཞིག་འདུག་ཤེས་སོང་ཁོང་ཚོ་ལ་ད་འདི་ག་རེད་ཁོང་ཚོ་སྟོན་ཡོད་འདུག་ད་རེ་བཏང་ཤ་ཤོག་འགྲོ་ལ་ག་བ་འདི་ག་སོང་ང་ཚོ་ཐབ་འདི་ག་ལ་ཐག་རིང་པོ་དཔེ་རེད་འདུག་ལ་ཟེར་འདུག་ཁོ་ཡིས་ང་ཚོ་སུ་ལ་ང་ཚོ་ཨ་ནི་ཁོ་བཏང་ཤ་འདུག་ཤེས་ད་ཨིན་ཇི་སྐད་མི་སི་ལུ་འདི་ཉན་གོ་མ་རེད་ད། ཉན་གོ་མ་ལ་ཉན་གོ་མ་རེད་ད། ཨ་ནི་མེད་ཉེན་རྟོག་པ་སྐད་བཏང་རོགས་བྱེད་ལབ་པ་ད་ཆུ་ཚོད་3འགྲོ་གོ་རེད་ད་ཆུ་ཚོད་3འགྲོ་ཉེན་རྟོག་པ་སླེབས་མི་འདུག་བཀང་ཤམ་ད། ད་དུས་ཚོད་ཡི་ག་འཕྲོ་བར་ད་ཨ་ནི་ད་ང་ཚོ་འུ་ཐུག་སོང་ད་ཁོང་ཚོ་དུས་ཚོད་ཡོད་མ་རེད་ཉིན་གུང་སེང་སླེབས་རྒྱུ་ཡིན་བསམ་པ། གུང་སེང་སླེབས་མི་དེ་དེ་ངས་ནི་ང་ཚོ་སྒུག་ཁ་ཆེ་ར་དུས་ཚོད་ཡི་ག་འགྲོ་ཟེར་འདུག་ཨ་ནི། ད་ཡོད་ཆིའུ་ཆགས་འདུག་ད་བྱས་མི་འདུག་བསམ་ད་ཁ་ཡ་མ་ལ་ར་ཨ་ནི་ང་ཚོ་གི་ད་བཟའ་ཟླ་པི་ཉི་བུ་མོ་འདི་ལ་ད་སྤྲད་ཤེས་ཀྱི་ས་ང་སྒོར་མོ་50སྤྲད་ཤེས་སྒོར་མོ་50ཕང་ཡ་མི་ཚ་དུས་ཚོད་འཕྲོ་བརླག་འགྲོ་ན་ང་ཚོ་ཁ་ཆུག་ཉི་མ་25ཁྱ་མེད་མེད་དེ་རིང་རྩེད་རྒྱག་ན་ཡོང་མདོག་མ་ར་ཉི་མ་25འཕྲོ་བརླག་འགྲོ་གི་འདུག་ཡ་ཨ་ནི་སྒོར་མོ་50སྤྲད་ཤེས་ད་ང་ཚོ་སྒོར་མོ་50སྤྲད་འགྲོ་ཡ་ཆུ་ཏག་ཏག་ཉེན་རྟོག་པ་སླེབས། སྒོར་མོ་50སྤྲད་ཚར་ཉེན་རྟོག་པ་སླེབས། ཉེན་རྟོག་པ་ཁ་ཤས་རུ་སླེབས་ནས་འོང་ཕྱིན་ན། ཁོང་ཚོ་དང་ང་ཚོ་གཉིས་ཆ་སྐད་ཆ་ཉན་དགོས་ར་ག་རེ་འདུག་སུ་བདེན་པར་ལྟ་འོ་ར། ཉེན་རྟོག་པ་སླེབས་ཡང་དང་པོ་ཉིད་ལ་ཨ་ནི་ལས་བྱེད་ཁོ་རང་ཚོ་འདི་ལས་ཀ་བྱེད་མཁན་དེ་ཡོད་ར་ཊི་ཀཊ་བཏང་མཁན་ཅེག་བྱེད་མཁན་དེ་འོང་འདི་ག་ཅིག་སྐད་ཆ་སྐྱེ་མེད་སྐད་ཆ་ཉན་སོང་། ང་ཆར་ཤར་ཁོ་ང་ཨ་འདྲི་བཀག་སོང་ཉེན་རྟོག་པ་དེ་ཤེས་མོ་ཤེས་ཡིག་ལོ་ཨ་ལ་ང་སྐད་བཤད་མོ་ས། ང་བཤད་རྒྱུ་མ་ས། ཨ་ནི་སྐྱེ་དམན་དེ་ག་རེ་རྒྱག་དགོས་ར་ད་འོང་ཕྱིན་ན་སྐད་ཆ་བདེན་པ་བཤད་དགོས་ར། སྐྱེ་དམན་དེ་ཕར་ལ་སི་ཊེ་ཊི་མེན་ཊི་ག་རེ་སྤྲད་དགོས་ལབ་ན་ཁོ་ལ། ཁོང་ཚོ་འདི་གང་ལ་པར་ཁོར་མི་འདུག་ལབ་བར། པར་ག་རེ་ང་ཚོ་པར་ག་ཡོད། པར་འདི་གང་ལ་པར་ག་རེ་སིག་ནེ་ཅར་པུ་ར་རྒྱག་ཡོད། ཡིན་ན་འདི་ཤོག་གུ་འདི་གང་ལ་ག་རེ་མེད་ར། འདི་གང་ལ་རྒྱག་ཡོད་ང་ཚོ། འདི་ནང་ལོགས་ལ་ཡོད་རྒྱུ་དེ་ར། འདི་གང་ལ་རྒྱག་ཡོད། ཁོང་ཚོ་པར་བཀོག་པར་བཀོག་བྱས་ར་འདི་གང་ལ་འདི་ཁོར་མི་འདུག་ས། ཨ་ནི་ད་དུས་སི་ཊེ་ཊི་མེན་ཊི་རྫུན་མ་སྤྲད་སྐོར། ཁོ་ང་ལ་ཚར་གསུམ་ཐམ་པ་སྐད་ཆ་ངར་པ་བཤད་སོང་ལབ་བར། ཨེ་གྷི་རེ་སིབ་གང་ལ་བཤད་ཀྱི་འདུག་ལབ་བར། ཨེ་འདྲའི་སྐད་ཆ་རྫུན་མ་བཤད་སྐོར་སི་ཊེ་ཊི་མེན་ཊི་ད། ང་ཚོ་ཨེ་འདྲ་བཤད་བ་ང་ཚོ་ཕ་ཡ་སྒུག་དེར་ད་སྐད་ཆ་ཡག་པོ་བཤད། ཁོ་རང་ཚོར་དྲི་བ་དྲིས། སྐྱེ་དམན་དེ་མོ་རང་ད་དུས་ང་ལ་ཨེ་འདྲ་བྱེད་དོ་ཨེ་འདྲ་བྱེད་དོ་ཇུས་གཏོགས་བཙུམ་ལབ་དོ། སྐད་ཆ་བཤད་མོ་ལ་ཨེ་འདྲ་བྱེད་སྐོར་ད། ད་དུས་ང་ཚོར་སུ་ཡ་ལ་སྤྲད་སྐོར་ད་སི་ཊེ་ཊི་མེན་ཊི་ལ་ད་ཁོ་ཚོས་སྐད་ཆ་ངར་པ་བཤད་ཀྱི་འདུག་ང་ལ། ཨ་ནི་བི་ཌི་ཡོ་རྒྱག་རྒྱུ་ནི་ལབ་ཡི་མི་འདུག་ད། ད་ང་ལ་ང་འགྲོ་ད་སྐྱེ་དམན་དེ་ལ་ཚེ་ང་ལ་གོ་ར་ང་སྐད་ཆ་ཉན་གོ་ར། ཉན་གོ་མར་པུ་ལིས་དེ་སྐྱེ་དམན་དེ་སྐད་ཆ་ཉན་འགྲོ་ཤོག་གོ་ར་ད། པེ་ཤ་རག་ས་ར་ཁོང་ཚོ་ལ་དངུལ་དེ་ནི་རག་ས་ར་སྒོར་མོ་50སྐད་ཆ་ཉན་འོང་ཨེ་འདྲ་ཞིག་འགྲོ་གོ་ར། འོང་དེ་བྱས་ཙང་ད། ཨེ་འདྲའི་དབྱེ་བ་མི་རིགས་དབྱེ་བ་སྤེལ་འདུག་ལ་ངའི་རྒྱུ་མཚན་འོང་འདིར་ད་ཁོང་ཚོ་ལ་ད་གཞན་པ་ང་སྒོར་མོ་50དོན་དག་ཁོང་ཚོ་ཆད་པ་རྒྱག་རྒྱུ་དེར་ངའི་གཅིག་པུ་ཁོང་ཚོ་འདི་ལུང་པ་དེ་ལ་འོང་ནས་ཁོ་ར་ལི་བེག་དེ་མི་འདུག་ཨི་ཁི་ལོ་དེ་མི་འདུག་ལབ་ཡ་དེ་ངའི་ཁ་ཚིག་བརྙན་ཐུང་ནང་འོང་འདི་ལབ་ཡོད་མ་རེད་ལབ་ནས་ཞུ་ཡས་ངས་ད་ལྟ་གསལ་བོ་ཞུ་ཡས་དོ། སྤྱི་བཏང་ནས་མི་བཞི་ཞིག་འདུག་འདི་ནང་དོ། ཁོང་ཚོ་ལ་གསལ་བོ་བཟོ་དགོས། གཞན་པ་ཚང་མ་ད་གསལ་བོ་བཟོ་དགོས་ཡ་མེད། བརྙན་ཐུང་གཟིགས་མཁན་ཚང་མ་སྙིང་རྗེ། ཁོ་རང་ཚོའི་སེམས་གསོ་ཞུ་བཏང་ཞིག་ང་ལ་དོ། ཨེ་འདྲ་ཨེ་འདྲ་བྱེད་དགོས་རེད། ཆད་པ་དེ་འདྲ་ད་ཡོང་ཡ་ཡོད་མ་རེད། ལས་ཁུངས་ཆེ་ལ་འགྲོ་དགོས་རེད། མང་པོ་བཏང་ཞིག་ད་མི་བཞི་ཞིག་འདུག་འདི་ང་མིང་ཐོན་མོ་བ་ཆེ། ཁོ་རང་ཚོ་ངའི་བརྙན་ཐུང་གཟིགས་ཡོད་ན་ཧ་གོ་རེད་བསམ་གི་འདུག་ད་རེད་རོ། ད་རེས་ང་ཆེད་མངགས་ཁོ་རང་ཚོ་བཞི་ཞིག་འདུག་ངས་འདི་བརྙན་ཐུང་བཟོས་ཡིན་རོ། གསལ་བོ་བྱས་ཞིག་འདུག་གང་ཡིན་ཟེར་ན་ང་ཚོ་འདི་ལུང་པ་འདི་གི་ཁྲིམས་ཧ་གོ་གི་ཡོད་ལབ་ཡིན་རོ། ཁྲིམས་ཧ་གོ་གི་ཡོད། ཁྲིམས་གཞི་བཟུང་འདི་དངོས་གནས་འདི་ཤོག་གུ་འདི་ཁྱིམ་མེད་ང་ཚོ་ནོར་འཁྲུལ་རེད། ཆད་པ་རྒྱག་དགོས་རེད། ཡིན་ན་ཆད་པ་སྒོར་མོ་50ལབ་པ་དང་ལམ་སང་སྤྲད་བཞག་ཡ་ད་ཡོང་གི་མ་རེད་ཡ། ང་ཚོས་ནི་སྐད་ཆ་བཤད་གལ་ཆེན་པོ་དྲང་པོ་ཤོད། མི་སུ་ཡིན་ན་ཆད་པ་རྒྱག་ལ་ཆད་པ་སྤྲད་བཞག་ཡོད་མ་རེད་ད། ཆད་པ་ག་ཚོད་ཡོད་མེད་སྐད་བཤད་གལ་ཆེན་པོ་རེད། ཏིས་ཅ་ཡོད་མེད་སྐད་ཆ་བཤད་གལ་ཆེན་པོ་རེད། ག་འདྲས་ན། སྔོན་མ་ཡིན་དང་པོ་35རེད། ང་ཡི་ཧ་གོ་ཡོད། 35རེད། ད་ཕྱིས་སུ་སྤར་རེད་ན་སྒོར་མོ་50སྤར་ཡོད་ལབ་ཡ་ཡོད་ར། ག་རེ་ཡིན་འགྲེལ་བཤད་རྒྱག་ཡ་ཡོད་ར། དེ་ཡོད་མི་འདུག་ད་ཁོང་ཚོ་སྒོར་མོ་35ར། ཨ་ནི་ཡིན་ད་ད་ལྟ་སྒོར་མོ་50ལས་ད་50ལབ་ལམ་སང་སྤྲད་ཡོད་མ་རེད། འོང་ཕྱིན་ན་ང་ཚོའི་ནས་མི་དཀའ་ལས་རྒྱག་ཚར་གོ་ར། འོང་དེ་གི་བྱས་ཙང་ཨ་ནི་ངས་ཁོང་ཚོ་ལ་ད་ལྟ་དེ་སྔོན་མ་བརྙན་ཐུང་ནང་ཁ་སང་གསལ་བོ་བི་བརྙན་ཐུང་ཡི་དྭགས་ཤིག་མ་ཞིག་རྒྱག་མི་འདུག་བསམ་པོ། འདི་སྔོན་ནས་སྐད་ཆ་གནས་ཚུལ་ག་རེ་བྱུང་ཡོད་ད་ཧ་གོ་མི་འདུག་ཁོང་ཚོ། ཨ་ནི་ད་རིང་ངས་ཆེད་མངགས་མི་བཞི་དེ་ལ་ལབ་ཡ་ཡིན་ལབ་ཞུ་ཡ་ཡིན། ཁོང་ང་ལ་ཆེད་ནས་བེད་སྤྱོད་འདུག་གཅིག་གིས་ང་རྒྱ་གར་ལོག་རྒྱུ་ལབ་མཁན་ཞིག་འདུག་གཅིག་གིས་ཁྱོད་སྐྱབས་བཅོལ་ཕོག་ས་མེད་ལབ་མཁན་ཞིག་འདུག་ཁོ་བྱས། ཨ་ནི་གཅིག་གིས་ག་རེ་ད་ལོ། གཞན་པ་གཅིག་དེ་འོང་ཨ་འདྲ་ལབ་བཞིན་བྱས་སྐད་ཆ་ཁོ་ཡག་པོ་དེ་རང་དྲིས་ཤག་རླུང་མ་ལངས་ཨ་ལབ་ཤག་ར། དེ་ཁྱོད་རང་ནོར་འཁྲུལ་རེད་ལབ་ཤག་ཁོང་ཚོ་ཁོ་རང་ཚོ་ལས་འགན་བྱེད་དགོས་རེད་ལབ་ཤག་ཡིན་ནའང་ཁོ་རྗེས་ལ་ག་རེ་ལབ་ཤག་ལབ་ན། ཨ་ནི་ཁྱོད་རང་གི་ཨེ་འདྲའི་བསམ་ཚུལ་སྡུག་ཅག་དེ་ཚོ་ཡོད་ར། ནེ་གེ་ཊིབ་ཐོཊ་དེ་ཁྱོད་རང་ཤེར་བྱས་ཡོད་མ་རེད་ལབ་ཤག་འོང་དེ་ཤེར་བྱས་ཡོད་མ་རེད། ཨ་ནི་ཁོ་ཧང་སངས་པའི་ཁྱོད་རེད་ཤག OMG་ལབ་ཤག་ད་ཁོ་རྦད་ཁོ་ར་འོ་ཛི་ལ་ལབ་ཀྱི་ཡོད་ང་ཚོ། འོ་ཛི་ལ་ཁྱོད་རང་ནོར་འཁྲུལ་ཡོད་ནས་ཁོང་ཚོ་ལ་ཡ་ལ་ཨེ་འདྲ་ག་འདྲ་སྤྲད་ཐུབ་ཀྱི་འདུག་ལབ་ཤག་ཁོ་ང་ལ་ད། ད་ཁོ་རང་མིང་ཐོན་གྱི་མེད་རོ། ང་ཁོ་རང་ཧ་གོ་ར་ལྟ་དེ་ཡོད་ར། ངའི་བརྙན་ཐུང་ཁོ་རང་ལ་འོང་དེ་ཞུ་ཡས་ཡིན་རོ། ང་ཚོ་གནས་ཚུལ་དེ་འདྲ་བྱུང་ཡོད་རེད་མང་པོ། ཡིན་ནའང་ངས་འདི་ནང་བརྙན་ཐུང་ནང་ཐེབས་མེད་འདུག་ཁྱོད་ཚོ་གསལ་བོ་ཆགས་མེད་རེད། ད་ད་རེས་ངས་འགྲེལ་བཤད་རྒྱག་དུས་ཁྱོད་ཚོ་གསལ་བོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་རོ། ལྷན་རྒྱས་ཚོ། འོང་དེ་ལབ་ཡས་ཡིན། ཁོང་ཚོ་འོང་དེ་ནི་བྱས་ཙང་འོང་དེ་ཉིན་མོ་འདི་ལ་བྱས་ཙང་ངས་མི་རིགས་དབྱེ་བ་དཔེ་མཚོན་གཉིས་དཔེ་མཚོན་ལས་ཁ་སང་སྐད་རྒྱག་རྒྱུ་མཚན་འོང་དེ་ཡིན། ཨ་ནི་ཚང་མ་དངོས་གནས་ཁོ་ར་ཨ་ནི་བརྙན་ཐུང་འདི་གསལ་བོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་ངས་རོ། ཨ་ནི་ཁྱེད་ཚོས་ཁྱོད་རང་ཚོ་དངོས་གནས་ཁོ་ར་ངའི་ནོར་འཁྲུལ་མཐོང་ངེས་ན་ངའི་ནོར་འཁྲུལ་རེད་ཤག་ལབ་ནས་ཁྱོད་རང་འདིའི་ནོར་འཁྲུལ་བྱས་ཤག་ལབ་ནས་མཆན་ལ་ཕུལ་བཞག་རོགས་བྱེད་རོ། ཨ་ནི་གལ་སྲིད་ངའི་ནོར་འཁྲུལ་མི་འདུག་ན་ཨ་ནི་ནོར་འཁྲུལ་མི་འདུག་ཁྱོད་རང་དངོས་གནས་ཏག་ཏག་བདེན་པ་རེད་ཤག་ལབ་ནས་མཆན་ཕུལ་རོགས་བྱེད་ལབ། ང་ཁྱོད་ཚོའི་མཆན་འདི་དཔེ་གལ་ཆེན་པོ་མཐོང་གི་འདུག་རོ། ལན་འབྱོར་ར་ཀོ་མེན་བྲིས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ལན་ཆ་བཞག་ནས་ཨ་ནི་འོང་དེ་སྐུ་མཁྱེན་ཉིན་མི་མཆན་ལ་ཕུལ་རོགས་བྱེད་ལབ། འོ་ན་གཅིག་གིས་འོང་གཅིག་གིས་མཆན་ཨེ་འདྲ་ཕུལ་ཤག་བོད་ཐོག་ནས་ཕུལ་ཤག་རོ། དྲང་པོ་ཤོད། ད་ང་བོད་ཡག་པོ་ཞེ་དྲག་མེད་རོ། ཡིན་ན་ཁོ་ལ་ལན་ཡག་པོ་ཞེ་དྲག་རྒྱག་ཡ་རག་མ་སོང་། ཁོ་ཡིན་ལབ་ཤག་ཁྱོད་རང་བོད་པ་ཡིན་མ་ལབ་པ་ཨ་ལབ་ཤག་བོད་པ་ཡིན་མ་ལབ་པ་ཨ་ལབ་ཤག་ངོ་ཚ་བོ་རེད་ལབ་ཤག་དོ། རང་དབང་ལུང་པ་ལེན་ན་རང་དབང་ཚ་ཐག་ཆོད་རེད་ལབ་ཤག་ཁོ་ང་ལ་དོ། ད་དེ་ཁོ་ང་ལན་རྒྱག་ཡ་ཞུ་འཕྲོ་སོང་ཁོ་རང་དོ། ཡ་དྲང་པོ་ཤོད། ད་ང་ནི་བོད་ཐོག་ནས་ཡག་པོ་མེད་ཙང་ང་ཁོ་ལན་ཡག་པོ་རྒྱག་ཡ་རག་མ་སོང་། ཨ་ནི་ཁོ་རང་ལབ་ཡ་ཡིན་ར། ང་བོད་པ་ཡིན་ལབ་ལབ་ཡ་ཡིན། བོད་པ་ཡིན། བོད་པ་ནང་ནས་བོད་པ་གཙང་མ་གཙང་རྐྱང་འོ་ནས་ཁོ་རང་ནང་པ་ཆོས་ཁས་ལེན་མཁན། དགེ་བ་སྡིག་པ་ཤེས་མཁན་ར། ལས་རྒྱུ་འབྲས་བརྩི་མཁན། གོང་ས་མཆོག་བཀའ་ལ་བརྩི་མཁན། འོ་ནས་འདི་འདྲའི་མི་ཞིག་ཡིན་ལབ་ང་རང་སྤོབས་པ་བཞིན་ལབ་ཡ་ཡིན་ར། བོད་པ་མེད་རྩ་བ་ཉིད་ལབ་མེད། ང་བོད་པ་ཡིན། ཡིན། བོད་པ་ཡིན་རང་ཡིན་ལབ་ལབ་ཡ་ཡིན། ཨ་ནི་འོ་འདི་ལབ་ཡ་འདི་ག་ལ་ཨ་ནི། དགོང་དག་དེ་ཀྱི་མ་དེ་ལ་ངས་རི་བོང་རྫུན་འོ་ད་མ་བསད་ཡིན་པ་མགྱོགས་མགྱོགས། འོ་འདི་ཡང་ཁོ་ཡང་སྟར་གུ་ཚང་མ་བཙབ་གི་རེད། འོ་འདི་ཞིག་དོ་ང་། འོ་འདི་བྱས་ཙང་ང་བོད་པ་ཡིན། བོད་པ་གཙང་མ་གཙང་རྐྱང་ཡིན་ལབ་ཁོ་རང་ལན་ཕུལ་ཡ་ཡིན་རོ། ད་ཁོ་མིང་ཐོན་མོ་ང་ཞིག་ཁོ་ར་ཧ་གོ་རུ་ངས་བརྙན་ཐུང་གཟིགས་ཀྱི་ཡོད་ན། འོ་འདི་ཨ་ནི་བོད་པ་ཡིན། བོད་པ་ཡོང་ནས་ཁོ་ར་ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན། གོང་ས་མཆོག་བཀའ་ལ་བརྩི་མཁན་ཅིག་ཡིན། ངེད་ཀྱི་ཁ་སང་བརྙན་ཐུང་ནང་ལ་ངས་ཧྥ་རན་སི་གཞུང་སྡུག་ཅག་རེད་གཉིས་ལབ་འོ་མ་རེད། ད་ཧྥ་རན་སི་གཞུང་དྲིན་ཆེན་པོ་རེད། དྲིན་ལན་གསོ་ཐུབ་ཡ་སྐོར་ཡོད་མ་རེད། ང་ཚོ་ད་ཧྥ་རན་སི་གཞུང་གིས་དྲང་པོ་ཞིག་ང་ཚོ་སྐྱབས་བཅོལ་བསྡད་ས་སྤྲད་རེད། ཐོབ་ཐང་སྤྲད་རེད། ཕོགས་སྤྲད་གོ་རེད། ག་རེ་ཚང་མ་སྤྲད་གོ་རེད། དངོས་གནས་ཁོ་ར་དྲིན་ཆེན་པོ་རེད། འདི་ང་ཚོ་ལས་རྒྱུ་འབྲས་བརྩི་མཁན་ཞིག་ལ་ང་ཧ་གོ་གི་ཡོད། ཧྥ་རན་སི་གཞུང་ལ་ང་ཁ་ཁུ་ཞིག་འདི་མེད། ཡིན་ན་ལས་ཀ་བྱེད་མཁན་ཞིག་དང་ནང་ལོགས་འདི་གི་མི་རིགས་ལ་དབྱེ་བ་སྤེལ་གྱི་འདུག་ལབ་ངས་ཁ་སང་བརྙན་ཐུང་བཟོས་རྒྱུ་མཚན་འདི་རེད། ད་ལས་ཀ་བྱེད་མཁན་གྱི་མི་རིགས་ལ་དབྱེ་བ་སྤེལ་གྱི་འདུག་ལས་ཀ་དྲང་པོ་བྱེད་མ་སོང་ལབ་ངེད་ཀྱི་དོན་དག་གཙོ་བོ་སོ་སོ་གི་རའིཊ་སི་ད་ཐོབ་ཐང་འབྱོར་འོང་དེ་ངས་དེར་སྐད་རྒྱག་རེད། ཡིན་ན་ང་རང་དབང་ལུང་པ་ལེན་ན་རྦད་ཁོ་ར་རང་དབང་ཚ་ཐག་ཆོད་ང་ཅིག་བྱེད་ཀྱི་མེད། ནམ་རྒྱུན་ནས་དྲང་པོ་ཤོད། ཁྱོད་རང་ཚོ་འོང་ནས་ཁོ་ར་ཁྱོད་རང་ཚོ་ང་ག་འདྲས་མ་ཧ་གོ་འདྲ། ངའི་མིང་བྱམས་པ་རྣམ་རྒྱལ་ལབ་ཡོད་ར། ཨ་ནི་བཞུགས་ས་ཀོ་ལེ་གྷལ་ཡིན། ཨ་ནི་ཡུམ་ཕུ་བོ་བུ་ཁྲིད་ནས་སྐྱེས་རྒྱུ་ཡིན་ར། ཁྱོད་རང་ཚོ་ང་འོང་ནས་ཁོ་ར་ག་འདྲས་མི་ཁྱོད་རང་སྐད་ཆ་དྲིས་ད་ར། ཧྥ་རན་སི་དེ་ངས་ན་ཕྱི་ལོགས་དེ་ངས་ན་ཀོ་ལེ་གྷལ་མི་ཡིན་འདྲ། བྱམས་པ་རྣམ་རྒྱལ་ལབ་དེ་ག་འདྲས་རེད་སྐད་ཆ་དྲིས་ད་ར། ང་ནམ་རྒྱུན་ནས་ཆུང་ཆུང་སློབ་གྲྭ་ཁོ་ར་ནས་དྲང་པོ་ཤོད། ད་ལྟ་བར་དུ་ང་རང་ཡག་པོ་ཡོད་ལབ་མི་ད། ང་ནམ་རྒྱུན་མི་ཁོ་ར་ཆོབ་ཚ་བོ་ནི་ཧ་ཧུ་མི་ཡམ་དུ་ཇུ་མོ་ཤོད་ཧ་ཧུ་ཆོབ་ལངས་དེ་ངས་འདྲ་ང་འཁྲུག་པ་རྒྱག་ཡ་དགའ་བོ་ཁོ་ར་མེད། ཨེ་འདྲ་འཁྲུག་པ་ནང་འཛུལ་གས་མེད་ར། དྲང་པོ་ཤོད། ད་ལན་ནི་ངའི་བརྙན་ཐུང་འདི་ག་རེ་བྱིན་ལབ་ཡིན་ལབ་ན། ཁོང་ཚོས་རྦད་བརྙས་བཅོས་བྱས་སོང་ར། དྲང་པོ་ཤོད། ཧ་གོ་ར། ད་ཁྱོད་ཚོ་ཁྱེད་རྣམ་པ་ལ་ཨེ་འདྲ་བྱུང་ན་ད་ཧ་གོ་ར། ག་འདྲས་མེད། རྦད་བརྙས་བཅོས་ར། ང་ཚོ་དང་པོ་ཉིད་ལ་ཁ་ལོག་ལ་ན་ཨའི་ཌེན་ཊི་པུ་རུཕ་སྟོན་ནི་ཁ་བོ་ཞིག་སྤྲད་དགོས་མ་རེད་ལབ། ཨ་ན་ཤི་ཅིག་ཨའི་ཌེན་ཊི་པུ་རུཕ་སྟོན་དུས་སྒོར་མོ་100་ཁྱེར་ཤོག་ལབ་གོ་ར། ད་འདི་ཡོང་མར་ཉེན་རྟོག་པ་སྐད་བཏང་། ཉེན་རྟོག་པ་སྐད་བཏང་ལ་ཉེན་རྟོག་པ་སྐད་བཏང་ཡ་ཡོད་མ་རེད་ཡ། ཨ་ནི་ང་ཚོ་གསལ་བཤད་བྱེད་ག་འགྲོ་ན་ཨེ་འདྲ་བྱེད་གོ་ར། ཁ་བཙུམ། སྐད་ཆ་བཤད་མོ་ལབ་གོ་ར། ཨེ་འདྲ་བྱེད་ནས་ད་ཨེ་འདྲ་རྦད་བརྙས་བཅོས་མེད་ན་ཁ་ར། བྱས་ཙང་ལབ་ཀྱི་ད་འོང་འདི་ངས་ཆེད་དུ་ཁོང་ཚོར་སྐད་རྒྱག་ཡིན་ར། གཞན་པ་ང་རང་དབང་ལུང་པ་ལེན་རང་དབང་ཚ་ཚ་ཆེ་ཡོད་འདྲ་ཆེ་བྱ་བ་ནི་མེད་ལབ་ནས་ཞུ་ཡས་ཡིན། ཨ་ཚང་མ་འོ་ནས་སྐོར་ཐུགས་སྤྲོ་ཡོང་རེ་བ་ཡོད་ར། ཚང་མ་སྐུ་གཟུགས་ཆག་པོ་གནང་རོགས་གནང་ལབ་ཞུ་ཡས་ཡིན། ད་རིང་བརྙན་ཐུང་འདི་ངས་བི་ཏི་སི་རི་ཡས་འགྲོ་ཅིག་ག་ལ་འགྲོ་སོང་ཞེས་ནམ་རྒྱུན་ང་ཆོབ་པང་ཁྱེད་ཉག་ཟེར་གོ་ར། ད་རིང་འདིར་ཡང་ཆོབ་ཟེར་ན་ཁྱད་མཚར་པོ་ཆགས་ཡི་འདུག་བྱས་ཙང་ངས་སི་རི་ཡས་ག་ལ་མུ་མཐུད་ཞུ་ཡིན་ལབ་ནས་ཞུ་ཡས་ཡིན། ཨ་ནི་བྱས་ཙང་ཨ་ནི་ཁྱེད་རྣམ་པ་མཆན་ཡིན་གཅིག་མིན་གཅིག་ཕུལ་རོགས་གྱིས་ལབ་ཡས། ངས་ད་རིང་ཁ་སང་ངའི་བརྙན་ཐུང་གཟིགས་ཡོད་ན་ར། ད་ཁྱོད་ཚོ་གཟིགས་མེད་ན་མགོ་ནས་ཡང་བསྐྱར་གཟིགས་རོགས་གྱིས། ད་ལྟ་གཉིས་པ་དེ་གཟིགས་ད། ཨ་ནི་ལྟ་ད་རོགས། ང་ཚོ་བདེན་པ་རེད་འདུག་ཁོང་ཚོ་བདེན་པ་རེད་འདུག་ཅིག་གཟིགས་ནི། མཆན་ཡིན་གཅིག་མིན་གཅིག་ཕུལ་རོགས་གྱིས་ཨ་ལས། ང་ཚོ་མཆན་དགོས་ཡས་ཡིན། ཨ་ནི་རེ་རེ་ལ་ང་ལན་རྒྱག་གི་ཡོད། ཚང་མ་མཆན་ཀློག་གི་ཡོད། དཔེ་དགའ་བོ་འདུག་ཁྱོད་ཚོ་མཆན་ཀློག་ར་སེམས་པ་དཔེ་སྐྱིད་པོ་བྱུང་གི་འདུག་ཀོ་མེན་ཀློག་ནས། འོང་དེ་ཡིན་གཅིག་མིན་གཅིག་ཕུལ་རོགས་གྱིས་ལབ་ཡིན། དགའ་ན་དགའ་རྟགས་སྤྲད་རོགས་གྱིས་ལབ་ཡིན་རོགས་ཁྱེད་རྣམ་པ་ལ། འོང་དེ་བྱས་ཡིན། ཨ་ལྷན་རྒྱས་ཚང་མ་སྐུ་གཟུགས་ཆག་པོ་གནང་ན་ཞེ་དྲག་ཞེ་དྲག་ལབ་ཡ་མི་འདུག་ཨ་ནི། གོང་ས་མཆོག་སྐུ་ཚེ་ཞབས་པད་ཁྲི་ལོར་ཁྲི་བར་བརྟན་པ་དང་། ཨ་ནི་བོད་རང་བཙན་མྱུར་ནས་མྱུར་ཐོབ་པའི་སྨོན་ལམ་ཡོད་ལབ་ནས་ཞུ་ཡས་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ་ལབ་ཡིན་དོ། ཟླ་བ་བོན་བི་བརྩེ་བ་སབ་སི་ཀ་རའིབ་གང་མང་མང་གནང་རོགས་གྱིས་ལབ་ཡིན། ལྷན་རྒྱས་ཚོ་ལགས་སོ།